ཨ་ནི་ད་ང་རང་ལ་ཧང་སང་ཡ་ཅིག་ད་འདུག་སྟེ། ང་འདི་ཡོད་ག་ད་སི་ཊེ་ཆི་བལ་ཡོད་ཡག་པོ་འདུག་ཡང་ཕི་ཊིང་བཏང་། ཨ་ནི་འདི་ནི་ཨ་ནི་ད་ལྟ་སུམ་མདོ་བྱས། ཨ་ཅག་མིང་ག་རེ། ཚེ་རིང་ལྷ་མོ། Ash Village། ད་དེ་ལ་རྒྱུ་མ་དང་ཇ་བོད་ཇ་མངར་མོ། ཨ་ཅག་རྒྱུ་མ་བ་ལ་ཡིན་ལ་ད་ངས་དེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་སུམ་མདོ་ལས་ཀ་བྱེད་རོགས། ང་ཚོ་བེང་དང་ལས་ཁུངས་དང་འདི་ལས་ཀ་ཁ་ཤས་ཤིག་ད་ཚོང་རྒྱག་འགྲོ་རེད་འགྲོ་ཡོད་རོགས། འདི་གི་བེང་ལས་ཀ་དེ་བཟོས། ཨ་ནི་ཆ་ལ་ད་ངས་དེ་རིང་ཨན་བོག་སིང་ཆུང་ཆུང་ཞིག་སུམ་མདོ་ལ་མོ་ཊ་ངས་བྱེད་དགོས་བསམ་སོང་། ཁ་སང་ཉེ་ཆར་ད་ངེད་ཀྱི་སབ་སི་ཀ་རའི་བར་ཨ་རིར་བཞུགས་མཁན་ཨ་ཅག་ཅིག་གིས་རོགས། ཨ་ནི་ང་ལ་བརྙན་པར་བསྐུར་ཤག་ང་ལ་ནི་ངའི་ཝའིཕ་དང་ཨ་ནི་ཆ་ལ་ངའི་སྤུ་གུ་ཚོ་ལ་བརྙན་པར་བསྐུར་ཤག་འདི་ངས་ག་རེ་ག་རེ་བསྐུར་འདུག་ངས་ཅིག་བསྟན་འོང་རོགས་ཞོར་ལ་རོགས། ཨ་ནི་ཨན་བོག་སིང་བྱས་བྱས་ཨ་ནི་ང་ཚོ་དེ་ནི་ཡང་སུ་བྲོས་ཡིན། དེ་རིང་སུམ་མདོ་དང་དེ་མ་བེང་ལས་ཀ་ཡོད་རོགས། ཡ་ཡ་འདུག་སེ་ཨ་ནི་ཨན་བོག་སིང་བྱེད་ཡ་གྲ་སྒྲིག་དེ་ངའི་སྐྱེ་དམན་དེ་སྒུག་བསྡད་ཤག་ཅ་ལག་ངས་ཁ་སང་བསྔོགས་བསྔོགས་ཡོད་རོགས་ང་ཚོ། ཨ་ནི་ཁ་སང་བི་ཌིའོ་བཟོས་ཅི། ངའི་སྤུ་གུ་རོ་ཅ་པིལ་ཨོ་ཅ་པིལ་མཐོང་བ་དང་དགའ་ཐག་ཆོད་ཅིག་གྱོན་ནི་ལབ་སོང་བ་ར། ང་ཚོ་ཀེམ་གྱི་སྤྱི་ཁང་ཡོད་ར། སྤྱི་ཁང་ལ་གྱོན་རྒྱུག་ཤར་བ་ལོན་ཅིག་འགྲོ་སོང་ར། སྤུ་གུ་ཚོ་རོགས་པ་ཚོ་ལ་བསྟན་ག་འགྲོ་སོང་། ཨ་ནི་དེ་ནས་ཕྱིན་ནི་ཨན་བོག་སིང་དང་ཁ་སང་བཟོས་རག་མ་སོང་། ད་དེ་རིང་སྤུ་གུ་སློབ་གྲྭ་འགྲོ་རོགས་དེ་རིང་། ད་གིན་རང་ཅག་ཕྱི་ཞིང་ཨན་བོག་སིང་བྱེད་དགོས་ཁྱོད་རང་ཚོར་ག་རེ་ཡོད་བསྐུར་འདུག་རོགས། ཡ་ཡ། ཡ་རེ་ཌི་རོགས་ཨ་ནི། ཨ་ནི་བསྟན་ད་ག་རེ་ག་རེ་ཡོད་མེད་ད་དེ་རིང་། ཨན་བོག་སིང་བྱས་ཡིན། ཨན་བོག་སིང་རོགས། ད་ཅ་ལག་དེ་སྐོ་ཨའོ། དུ་ཤི་ཤི། ཡ་བསྟན་ད་རེ་རེ་བྱིན་རོགས། དང་པོ་དེ་ལ་ར། དང་པོ་ཅ་ལག་དང་པོ་དེ་ལ་ར་དེ། རབ་རྒྱས་ལ། སུ་ཝེཊ་ཤར་ཊི། རབ་རྒྱས་སུ་ཝེཊ་ཤར་ཊི་འདུག་རབ་རྒྱས་ལ། སྐོ། ཨོ་འདི་རབ་རྒྱས་སུ་ཝེཊ་ཤར་ཊི་རེད་ཤག་སྙིང་རྗེ་ད། ཁོ་སའིཛ་ཏག་ཏག་ཞིག་འདུག་སའིཛ་པི་རོ། ཁ་སང་རོ་ངའི་བུ་ལ་སའིཛ་ཇུ་ཏ་ཅ་པིལ་ཚང་མ་ཏག་ཏག་རེད་ཤག་ཨ་ནི་ཆ་ལ་ངའི་སྐྱེ་དམན་ལ་མོ་བེ་ལ་མོ་ལ་བི་རོ་ཅ་ལག་བསྐུར་རྒྱུ་ཚེ་ཏག་ཏག་རེད་ཤག་ཨ་ལས་ཡིན་ད། ད་ཏིང་ཏིང་བྱེད་ད་ག་མེད། འདི་རབ་རྒྱས་ལ། འདི་རབ་རྒྱས་ལ་རོ་སུ་ཝེཊ་ཤར་ཊི་མཐུག་པོ་ཞིག་འདུག་འདི་རབ་རྒྱས་དེ་གྱོན་ཚར་དེ། དེ། གཉིས་པ་འདི་རབ་རྒྱས་ལ་ཀྲོག་སི། ཀྲོག་སི་གི་ཅ་པིལ་དཔེ་སྙིང་རྗེ་མོ་ཞིག་བསྐུར་ཤག་རོ། སྙིང་རྗེ་འདུག་ཨ་ནི་འདི་ད་ཁ་སང་རོ་ཁོ་མཐོང་རོ་ལབ་སང་གྱོན་རོ་རྒྱུག་འགྲོ། དེའི་སི་ཊི་ཀར་ད་ཨིན་ད་བར་ཅན་འགྲོ། ཨ་ཡ། ཨན་བོག་སིང་ཟེར་རེད་ཚུགས་ཤོག་ལན་པ་ཡག་བར་མི་འདུག་ཅིག་གྱོན་འགྲོ་སོང་། ཨ་ནི་དེ་རིང་སློབ་གྲྭ་འགྲོ་ར། སའིཛ་ཏག་ཏག་ཞིག་རེད་ད་ར། ཨ་མ་ལབ་སང་གྱོན་འགྲོ་ལ། ཨ་ནི་འདུག་སེ་འདི་ཞིག་བསྐུར་ཤག་ཅ་པིལ་རོ། ཨ་ནི། ནེགསི་དེ་ཇུ་ཏ་ཞིག་འདུག་ཨེ་ཌི་ཌ་སི། ཨེ་ཌི་ཌ་སི་གི་ཇུ་ཏ། འདི་བི་གྱོན་ལྟ་སར་ད་དང་པོ། སློབ་གྲྭ་ལ་ཐེངས་མ་གཅིག་གྱོན་ཚར་ཡ། སློབ་གྲྭ་གྱོན་ཚར། སློབ་གྲྭ་གྱོན་འགྲོ་ཚར་ཐེངས་མ་གཅིག་ཁ་སང་སློབ་གྲྭ་གྱོན་འགྲོ་གི་རང་ཡིན་ལ། ད་འདི་གྱོན་མ་ཚར་རོ། སློབ་གྲྭ་རང་གྱོན་གི་རང་ལ་ནི་ཨུ་ཚུགས་བར་གྱོན་གྱོན་འགྲོ་སོང་། གར། ཨ་ལེ་སི་ཊི་ཀར་འདི་ནི་ད། དེ། འདི་ཇུ་ཏ་ཞིག་ཡག་པོ་ཡག་པོ་བྱེད་ར་ཨ་ནི་བཀྲུས་ན། ཁོ་ཡི་དགའ་བོ་བྱེད་སྟེ་ལའིཊ་ཝེཊ་རེད་དོ་ཡ། ཡག་པོ་བྱེད་ཨ་ནི་ཁོ་རང་གྱོན་བདེ་བོ་བྱེད། ཨ་ནི་སྐྱིད་པོ་ཡོད་ཟེར་རྐང་པ་ལ་བི། དེ་ག་རང་གྱོན་གི་དེ་རིང་ཡི་གྱོན་གི་ལ་སི་ད་གྱོན་ཅི་མེད་དེ་ཨན་བོག་སིང་བྱས་ར། ཨ་ནི་ནེགསི་དེ་ད། ད་འདི་ང་ལ་རེད་ཤག་ཨ་འདི་ཡ་མོ་རང་ལ་ཤག་ཞྭ་མོ། ང་ཚོ་གཞིས་ཆགས་ལ་ཡང་ད་ལྟ་ད་གནམ་གཤིས་བསིལ་པོ་འདུག་ཨ་ཡ། ཡང་བྱས་ནས་ཉི་མ་ཚ་བོ་ཡིན་དུས་ར་ཡག་པོ་འདུག་དེ། སྙིང་རྗེ་མོ་དེ་དེ་མ་འདྲ་རེད། ཧཱཕ་རེད་དང་། དེ། ཉི་མ་ཚ་བོ་ཡོད་ར་གཞིས་ཆགས་ལ་ཨ་མ་ཡག་རྒྱབ་རྟེན་དང་ཡག་ཐེ་ཤི། སྙིང་རྗེ། འདི་ཧཱཕ་རེད་ད། ཡག་པོ་དེ་དེ་གཞིས་ཆགས་ལ་དེ་ཕན་ཐོགས་པོ་ཡོད། གཞིས་ཆགས་ལ་ར་ཉི་མ་ཚ་བོ་ར་ཨ་མ་ཕན་ཐོགས་བྲལ་འདི་ཚོ་ད་ཞྭ་མོ་ད། དེ། ཏག་ཏག་རེད། ཨོ་ཁེ་ཤི་དེ། ང་ལ་ར་དྲང་མོ་ཤོད་ལ་ང་ལ་ད་ཕུལ་སར་པ་རའི་ཛི་རེད། ར། ང་དེ་དེ་འདྲ་ཡོད་བསམ་འཁོར་མ་སོང་ར། ར། ང་ལ་ར་ཨེ་འདྲ་འདུག་ར་བས་ཅ་ལག་ཤུགས་ཆེ་ང་ལ་འདི་ད། ཨ་ནི་དེ། གོས་ཐུང་ཅིག་འདུག་དེ། གོས་ཐུང་ཞིག་འདུག་གོས་ཐུང་དེ་ཏག་ཏག་ཞིག་དང་པོ་གྱོན་ལྟར་ར། གོས་ཐུང་བེ་ར། སའིཛ་ཏག་ཏག་ར། སའིཛ་ར་གང་ཞིག་ང་ལ་ནི་ཨེ་འདྲ་ཡོད་ལ་མེད་ར་ཨེ་འདྲ། ཨ་ནི་སྐེད་པ་སའིཛ་ད་ཨེ་འདྲ་གར་ཅིག་གེ་ཆི་མེད་ད་ར། ཨ་མ་ཞི་ན་ང་ལ་ད་ཕུལ་སར་པ་རའི་ཛི་རེད། ཅ་ལག་ལྟ་ར། ང་ལ་ཅ་ལག་ཨེ་འདྲ་འདུག་ད། ཕི་ཊིང་ཨེ་འདྲ་ཡག་པོ་འདུག་དེ་གོས་ཐུང་ཨེ་འདྲ་ལུག་ལུག་ཇིན་སི་ར། གོས་ཐུང་བདེ་བོ་འདུག་ད་དང་པོ་གྱོན་ལྟར་ར་འདུག་ཏག་ཏག་རེད། རྒྱབ་ག་ཅིར་ཞིག་དེ། ཇིན་གོས་ཐུང་ཨ་མ་དེ་ཨེ་འདྲ་ཡག་པོ་འདུག་དེ། སབ་ད་དེ་སྙིང་རྗེ་ད་བེལ་ཝེཊ་དེ་གྱོན་ས་ར་ཨ་ནི་སི་ཊེ་ཆི་བལ་རེད་ཤག་ཡོད་འདུག་ང་ལ་འོ་གཅིག་འདི་བྱས། ཨ་ནི་ད་ང་རང་ལ་ཧང་སང་ཡ་ཅིག་ད་འདུག་སྟེ། ང་འདི་ཡོད་ག་ཅ་པིལ་འདི་ད་མོ་ག་ ག་རྒྱུ་རེད། བིར་ཀིན་སི་ཊོག་ཅ་པལ། བིར་ཀིན་སི་ཊོག་ཅིག་དེ། ཅ་པལ་སི་པེ་ཨ་ནི་ར་སའིཛ་བི་ར་ང་ལ་ཚད་རྒྱག་རྒྱུ་ཁོ་ར་38། ང་སའིཛ་38་འདི་ར། ད་ང་ཅ་པལ་འགྲོ་ལི་ར་སའིཛ་ཏག་ཏག་ཆིང་མར་སོང་ས། སའིཛ་38་ཞིག་ར་ཏག་ཏག་ང་ར་38། ཨ་ཅག་ལ་ང་ཚོ་སའིཛ་ག་པོ་ཞིག་ལབ་མེད་རེད་མ་ར། ང་ཡོད་ཧ་གོ་མར་སོ་ར་ལ། སའིཛ་འདི་ཚད་ཐུབ་པོ་ཉོས་ཤིག་འདི། ཤི་ན་ལ། བི་ཌིའོ་ད་ནི་སའིཛ་འདི་ཅུང་མར་ད་ཤི་ན་ལ་ནི་གོ་ཐུང་པའི་སྐྱེས་པ། གོ་ཐུང་སའིཛ་བྱས། ཅ་པལ་སའིཛ་དེ། ཅ་པལ་དང་། ཨ་ནི་རབ་རྒྱས་ཀྱི་ཇུ་ཏ་སའིཛ་བྱས། ཚང་མ་ཏག་ཏག་རེད་ཤག་སའིཛ་རོ་ཡ་ཚད་ཀྱི་ཡོད་འགྲོ་ཉོས་ཤིག་ང་ད་ཤེས་ནི་ང་བིར་ཀིན་སི་ཊོག་ཡ་ང་ཅ་པལ་ཡོད་དེ་ཡོད་ར་ཡ་འདིར་དེ། ངས་བིར་ཀིན་སི་ཊོག་ཡོད། མོ་ཞིག་གཞན་པ་ཡོད་འདི་ཕུལ་ཀ་བར་ཡོད། འདི་ཀ་བར་ཡོད་ཀྱི་འདི་རེད་ར། ད་ང་འདི་དགའ་གི་འདུག་ར། འདི་གྱོན་འགྲོ་སི་ར། ཏག་ཏག་བར་འདི་ད། ཨ་ཡོ། སའིཛ་ཏག་ཏག་ཞིག་ཤེས། ཡོད་དགའ་སོ་ཡ། ཨ་ནི་ཡ་གོ་ཐུང་ད་ཚང་མ་འདི་གོ་ཐང་གོ་ཐུང་དེ་ངས་ད་ལྟ་གྱོན་སྟེ་འོང་ལོ། འདི་གོ་ཐུང་འདི་ད་ཅ་པལ་འདི་གྱོན་སྟེ་འོང་། འདི་གྱོན་ཏེ་གྱོན་ཏེ་མགྱོགས་པོ། གྱོན་ཏེ་ད་མོ་ར་གྱོན་ཏེ་འོང་ལ་སོ། ཨ་ནི་ད་དང་པོ་གྱོན་ཏེ་འོང་ར་ལས་མ་ཅིག་གོ་ལ། ཡ་འདུག་བྱས་ད་མོ་དེ་དོག་ལོ་གྱོན་ས་ཞིག་ར་ཏེ་སྐོ། ལ་སོ་དེ། སའིཛ་ཏག་ཏག་རེད་ཤག་ནི་དེ། ཅ་པལ་བི་ཏག་ཏག་ཅ་པལ་འདི་ད་སའིཛ། ཇུ་ཏ་ཇུ་ཏ་ལ་དེ་ཅ་པལ་ད་གོ་ཐུང་སྐེད་པ་ཏག་ཏག་ཤག་སྐེད་པ་ཏག་ཏག་ཤག་ཨོ་ཁེ་ཤི་དེ། འདི་ཡག་པོ། ད་སི་ཊེ་ཆི་བལ་ཡང་ཡག་པོ་འདུག་ཡང་ཡག་པོ་ཕི་ཊིང་ཏག་ཏག་ཤག་ལགས་སོ། ཨ་འདུག་བྱས། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་ལེ་ཡིན། ཨ་ཅག་ཐུགས་རྗེ་ལེ་ཡིན། ཨ་ནི་མིང་མ་ཕོད་ལགས་སོ། ཨ་ནི་ཐུགས་རྗེ། ཨ་ནི་སྐུ་ར་དེ་རོ། སའིཛ་བི་ཏག་ཏག་རེད་ཤག་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་གནང་ལེ་ཡིན། ད་འདུག་བྱས། ཨ་ནི་འདི་ནི་ཨ་ནི་ད་ལྟ་སུམ་མདོ་བྱས་ལས་ཁུངས་བྱས། ཨ་ནི་བེང་དང་འདི་ལས་ཀ་ཏིས་བྱས། ཨ་ནི་ཞོར་ལ་ཏིས་བརྙན་ཐུང་རྒྱན་བསྟན་ར། ཡ་ཡ། ཨ་ནི་འདུག་བྱས་གཞིས་ཆགས་གནམ་གཤིས་དཔེ་སྐྱིད་པོ་ད་ལྟ་དེ་ལྟ། ཨ་ནི་གཞིས་ཆགས་གནམ་གཤིས་འདིར་བཞག་ཨ་ནི་ཁ་སང་ནི་བདུན་ཕྲག་གཅིག་ཙམ་འགྲོ་སོང་། ཨ་ནི་ཆར་པ་ཉི་མ་རྟག་པར་སིབ་སིབ་སིབ་རྒྱག་བསྡད་འདུག་ཆར་པ་ཨ་ནི་འགྲོ་རེད་ཤག་ཡ་ཡ། ཨ་ནི་ཞོར་ལ་ངས་དགོང་དག་ངེད་ཀྱི་གར་ཌེན་བི་བསྟན་ར། ད་ལྟ་ངའི་ཤིང་སྡོང་དེ་ཚོ་ཨེ་འདྲ་ཡག་པོ་སྐྱེས་ཤག་ཨོ། ངས་དེ་ལ་ད་ལན་ཤིང་སྡོང་གསུམ་གསར་པ་སྐྱེ་འགོ་བཙུགས་ཤག་ར། སྔོན་མ་ནི་ད་ཨམ་དང་ཀོ་ཀོ་ནཊ་དང་མང་པོ་ཞིག་ཏུ་ཡོད་པ་ར། འདི་ནས་ད་ལྟ་ཤིང་སྡོང་གཉིས་གསུམ་ཞིག་གསར་པ་ད་ལོ་སྐྱེ་འགོ་བཙུགས་ཤག་ངས་འདི་བསྟན་ར་དགོང་དག་སོང་། ལགས་སོ། ཨ་ནི་འདུག་བྱས་འགྲོ་གི་ཡིན། ཨ་ནི་ཏིང་ཏིང་ཆུ། ལགས་སོ། ཡ་འདུག་བྱས། ད་དེ་ཡང་འགྲོ་དེ་གནམ་གཤིས་ད་གཞིས་ཆགས་གནམ་གཤིས་འདི་འདུག་ད་དེ་འབྲོག་གི་གནམ་གཤིས་རེད་ཤག་ད་གྲང་བ་ཁོང་ཚོ་གཞིས་ཆགས་ཞིང་ཁ་བཏབ་མེད་པར་ད། སྤྱི་ཟླ་8པ་གི་ཏ་རིག་10། སྤྱི་ཟླ་8པ་ཏ་རིག་1ནས་10བར་ཞིང་ཁ་བཏབ་ཀྱི་རེད། གཞིས་ཆགས་མང་ཆེ། གཞིས་ཆགས་ནང་མང་ཆེ་ཞིང་ཁ་བཏབ་ཀྱི་རེད། ད་དེ་ཁོ་ར་གྲ་སྒྲིག་བྱེད་ཁོ་ར་བསྡད་འདུག་གཞིས་ཆགས་ཞིང་ཁ་དེ་ཚོ་མ་ལས་མེད་དོ། ཁོ་ར་རྒྱག་ས་རེད། ད་ནི་ཞིང་ཁ་བཏབ་ར་གྲ་སྒྲིག་ཆར་པ་ཡག་པོ་ཞིག་འདུག་རེད་རེད། ཆར་པ་སིབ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 ་རྒྱག་བསྡད་འདུག་ཆར་པ་ཡག་པོ་ཞིག་རྒྱག་བསྡད་འདུག་ཨ་ནི་ད་ཆར་པ་སིབ་སིབ་རྒྱག་བསྡད་འདུག་བདུན་པ་ལྡབ་ཤུ་དང་བརྒྱད་པ་ ཆར་པ་ཤུགས་ཆེན་པོ་ཡག་པོ་ཞིག་རྒྱག་ རྒྱག་ན་ར་ཨ་ནི་ཞིང་ཁ་བཏབ་དགོས། ཆུང་དུས་སྐར་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཀྱི་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་ང་ཚོ་ཤེས་ལྡན་ཀ་ལ་ཚོད་གནང་གི་འདུག་ཧོམ་སེཊ་འདུག་ལ། ཧོམ་སེཊ་འདུག་ལ། དེ་སྤོ་ལོ་རྒྱག་ས་དང་། བེ་ལ་ཀུ་པེ་དེ་ད་ག་རུ་སྐྱེས་ཚར་འདུག་ལ། ད་སྤྱི་ཟླ་གཞིས་ཆགས་ལ་སྤྱི་ཟླ་10པ་སོགས་ལ་མ་སྐྱེས། སྤྱི་ཟླ་8པ་ནང་བཏབ། སྤྱི་ཟླ་10པ་སོགས་ལ་ཨ་ནི་སིན་ཧང་སང་ཡག་པོ་བྱས། པུ་ར་ལྗང་རེ་ལེ་རེད། ཚང་མ་ལ། ཨ་ནི་རྒྱ་གར་མང་པོ་སླེབས་རེད། མ་ཊུ་རི་སི་ཊི་མང་པོ་སླེབས་རོ། པར་རྒྱབ་བྱས། ཨ་ནི་པི་ཅར་ཤུ་ཊིང་བྱེད་ཡ་སླེབས་ད་བར་བར། སའུ་ཐི་པི་ཅར་ཀར་ནཱ་ཊ་ཀ་དང་ཏ་མིལ་པི་ཅར་ཤུ་ཊིང་བྱེད་ཡ་སླེབས་རེད། པགས་པ་ཆུང་ཆུང་དུ་བཏང་དང་པོ། ཨེ་མ་ང་ལ་བུ་ལོན་འགྲོ་བུ་ལོན་བཏང་དགོས། ཨར་ད་ཨེན་ཊའི་ཛར། ཨེན་ཊའི་ཛར་བུ་ལོན་འགྲོ་ཡ་འདུག་ཨེན་ཊའི་ཛར་ལ་ཞེས་འདི་ཅག་བུ་ལོན་འགྲོ་རེད། ད་ལོ་རྒས་ར་བཏང་གི་མེད་རེད། ཨ་ནི་དེ། ཨ་ནི་དེ། ཏང་ཡིན་ཉོ་གི་མང་པོ་ཏང་ཡིན་ཉོ་ཤེས། ཨ་ནི་ག་རི་ཅང་རེད་ག་རི་མོ་ལ། ཞེ་ད་ཞིག་ཤེས་སོང་ཡོད་ཀྱང་མ། ང་ཚོའི་སྒང་གི་ལས་ཁུངས་བར་དུ་ཕལ་ཆེར་ཀི་ལོ་མི་ཊར་4་ཡོད་ན་4་རེ་5་རེ་བྱས་ཡོད། ཨ་ལས་སོང་ཡོད་པ། ང་རང་གཞིས་ཆགས་ལས་ཁུངས། འགྲོ་འཛུལ་འགྲོ་འཛུལ། འཛུལ་འགྲོ་འཛུལ། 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 ཡ་ཡ། ལགས་སོ། འདུག་ད། ད་གར་ཉོ་བ། བཀྲ་ཤིས་སྟོབས་པོ་དང་བཀྲ་པོར་སེང་ཞིག་དེ་སུ་ཚང་མ། ཡ་ད་དེ་ལ། ཚོང་བ་ས་བ། རྒྱུ་མ་ཚོང་བ་རྒྱུ་མ་ཚོང་བ། ད་ག་རེ་ཡོད་བཙོང་ཡ་རེད། རྒྱུ་མ་བཙོང་ཡ་རེད། ཤ་བཀྲ་བྱས། ད་མགྱོགས་པོ་སྒོ་ཕྱེ་ཡར་དེ་ལ་ཡང་རྒྱུ་མ་དང་མི་མང་སཔོར་ཊི་བྱེད་མི་བྱང་ཚེ་གཞིས་ཆགས། ཨ་ཅག་མིང་ག་རེ། ཚེ་རིང་ལྷ་མོ། ཨེཆ་ཝི་ལེཇ། ད་དེ་ལ་རྒྱུ་མ་དང་ཇ་བོད་ཇ་མངར་མོ། ཨ་ཅག་རྒྱུ་མ་བ་ལ་ཡིན་ལ། ད་ངས་དེ་བརྙན་ཐུང་ནང་བླུགས་བཞག་འོང་ཤ་ལ། ཨ་ནི་ཁྱབ་བསྒྲགས་ཡི་ཆགས་རོ། ཏ་རིག་1་ནས་ག་སྤྱི་ཟླ་8་པ་ཏ་རིག་1་ནས་འགོ་བཙུགས་ར་ད་ཟ་ཁང་རོ། རྒྱུ་མ་ལངས་ཏེ་རྒྱ་ཤར། རྒྱུ་མ་སྐེ་ལ་གྱོན་ཡོད། དངོས་གནས་རེད། ང་དེ་སྤུས་ཡོད་འགྲོ་བླུགས་ར་ད་ཅེ་ལ། ཨ་དེ། ཟ་ཁང་གསར་པ་རེད་རྗེས་ལ་ད་ཟླ་བ་ལ་སྤྱི་ཟླ་8་པ་ཏ་རིག་1་ནས་འགོ་བཙུགས་རེད་འདུག་བྱས། ད་ལྟ་དེ། ཨ་ནི། རྗེས་མ་རྒྱབ་སྐྱོར་བྱེད་རོགས་གྱིས། དེ་ཨ་ཅག་རྒྱུ་མ་བ་ལ་ཡིན་ལ་མིང་གོ་ར། ཨ་ནི་དེ་ལ་རྒྱུ་མ་ཧང་སང་ཡག་པོ་རེད་ར། ཨ་ནི་ཇ་བོད་ཇ་མངར་མོ་ཚང་མ་ར། ང་རང་སུམ་མདོ་རེད། སུམ་མདོ་དེ། སུམ་མདོ་གི་ཁ་སྤྲོད་ཁོ་ར་ལ། བི་ཇི་ཆོ་ལ་ཡོད་རེད། ཨ་ནི་ཚོང་ཁང་འདི་མོ་རང་ཡ་ད་བོགས་མ་ལེན་རེད། ལོ་གཉིས་རིང་ང་རོ། འདུག་སེ། ཡ་ཡ། བི་ཇི་ཆོ་ལ་ང་རང་ནེ་པ་ལི་སེར་སོ་ད། འདུག་སེ། ཡ་འདུག་སེ་ད་ང་ཚོ་གྷི་རིན་ཏ་ར་སླེབས་དུས་གཞིས་ཆགས་ཀྱི། གནམ་གཤིས་ཨ་ནི་གནམ་གཤིས་གྲང་མོ་འདུག་ཏུ་ནས་གཏོང་གི་ཡིན་ད་སྨོ། མོག་ཏུ་གཏོང་ལེ་རེད་ལེ། མོག་ཏུ་གཏོང་ཡ་མ་ད་ཡིན་ན། གནམ་གཤིས་ཡོད་གྲང་མོ་འདུག་གནམ་གཤིས་ལ་དཔེ་མོག་ཏུ་ཞིམ་པོ་ཡོད་ས་རེད། ང་ཚོ་མོག་ཏུ་ལས་དང་ང་ཚོ་ཡི་ནང་ནས་དེ་ཧྲི་ཅོས་ལས་ཐེན་པ་ཡིན་ན། ཡ་ཡ་དེ་རེད། ཧྲི་ཅོས་ཅིག་གཏོང་ག་ལས་དེ་ལ་སོ། གྷི་རིན་ཏ་ར་རེད། གནམ་གཤིས་དེ་ཡིན་ཤག་དེ་ད་ཆར་པ་རྒྱག་སེ་ཆར་པ་སིབ་སིབ། ད་བར་དུ་ང་རང་ཚོ་སྒོར་གཞས་མ་རང་ད་ག་རེ་ཁོ་ཚོ་གུ་རུབ་དེ། རླུང་རྟ། གླིང་ག་གླིང་ག་གླིང་ག་སྒོར་གཞས། གླིང་ག་སྒོར་གཞས་ཀྱི་གུ་རུབ་ཅིག་མ་དེ་རིང་བི་ཌིའོ་སེ་དེ་ཟེར་ཁོ་རང་ཚོ་ལྷག་དཀར་གྱི། ད་ཤི་ཤ་ཡ་ད་དེ་ཤི། ད་ཡ་ད་དེ་ཟེར་རེད་ལེ། ད་ཁྲ་དེ་དེ་ཨ་ལོས་དེ་རེད། ཨ་ཧོ་རིལ་སེ་དེ་ཤི་རེད་ཐ་ཡི། རང་ཚོ་ཀོ་ལེ་གལ་ཐ་ཡི་དེ། དེ་ཨ་མ། ཤུ་ཁྲ་དེ་ཤི་རིལ་སེ་ནི། མོ་རང་ཐ་ཡི། འཁྲབ་སོ་ཤི་རེད་དེ། དེ། ལགས་སོ་རེད་ཟེར་ད་ང་ཚོ་ཁ་ལག་ཡི་ལེ་ཡོང་ད། མོག་ཏུ། ད་ད། ཨ་དེ་ཐུང་། ཐུང་ད། ཨ་ཏེས་ད་ད། ཨོ་ཁེ་རེད། ཞིམ་པོ་རེད། ཏོག་ཙམ་མོག་ཏུ་ང་ཡིན་པ་དེ་གནམ་གཤིས། ཝའོ་དེ། ཨ་མ་ཀ་ཁ་ཚིག་སོང་། ཐུག་པ་གཏོང་ས་སོ་ལོ་ཞིག་འགྲོ་ད། ག་རི་སའུ་དེ། ག་རི་སེའུ་དེ་ཇར་ཁན་རེད་དེ་ད། ང་ཚོ་ཚོང་རྒྱག་ས། ཇར་ཁན་ལུང་པ་རེད་ཤག་དུ་ཤག་བི་རེ་ཉན་གི་བཏང་འདུག་མར་སྐོར་རྒྱག་ལ་ཁར་བི་ཌི་ཡོ་ཤུཊ་བྱེད་དེ་ཤི་མོ་ཚོ་དེ་རེད། ཀོ་ལེ་གལ། ལིང་ག་བོར་ཤེས། ལིང་ག་བོར་ཤེས་ཚོགས་པ་ལས་ཁོ་རང་ཚོ་ཡོད་རེད་དོ་གུ་རུབ་ཅིག་དེ་རེད་ཤག་ཡ་ཡ་ད་དུས་ཚོད་ནང་ཐོན་འགྲོ་ཡིན་ར། ནི་ལས་ཀ་ད་ལས་ཁུངས་ལས་ཀ་ཚང་མ་ཚར་སོང་། བེང་ལས་ཀ་དེ་ཚར་སོང་། ཨ་ནི་དུས་ནང་འགྲོ་དུས་ད་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ར། དེ་བྱ་བ་རྒྱལ་ས།